ཚོགས་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལྷན་རྒྱས་ཚོ་ལ་ཨ་ནི་བོད་ཀྱི་ཁ་ལག་འདྲ་མིན་མང་པོ་ཞིག་ཡོད་པ་ཞིག་ནང་ནས་གལ་ཆེ་ཤོས་ཅིག་ཨ་ནི་གཏོར་མ་ཡིན་ན་རེད། ཨ་ནི་ད་ནི་ཞིག་ལོ་གསར་ཡིན་ན་རེད། ཨ་ནི་གཉེན་སྒྲིག་ག་རེ་བྱེད་དགོས་ན་རེད། དགའ་དགའ་སྤྲོ་སྤྲོ་ག་རེ་གནང་དགོས་ན་ཡང་བོད་པའི་ཟས་གཞན་དང་མ་འདྲ་བ་ཞིག་དམིགས་བསལ་ཅིག་འདི་ལབ་པ་དང་བོད་པ་མཚུངས་ཀྱི་ཡོད་པ་འདྲ་བོ་ཅིག་འདི་སྟོན་ཐུབ་ཡ་གི་ཨ་ནི་ཞལ་ལག་ཅིག་ཡོད་རེད། འདི་ལ་ཐུད་ལབ་དགོས་རེད། བྱས་ཙང་ལྷན་རྒྱས་ཚོ་ཚང་མས་ཐུད་མཁྱེན་དགོས་རེད། ད་ཐུད་ལ་ག་རེ་དགོས་རེད་ལབ་ན་གལ་ཆེ་ཤོས་ད་ཚང་མས་མཁྱེན་གྱི་རེད། ཐུད་ཞིམ་པོ་མར་གྱི་སྐུ་དྲིན་རེད། མར་མེད་ན་ཆུ་རེད་ཨ་དག་རེད་ལབ་རེད། ད་ཨ་དག་ལབ་ན་ང་ཚོ་ལུང་པའི་སྐད་ནང་ལ་པགས་ལ་ཨ་དག་ལབ་དགོས་རེད། བྱས་ཙང་ཐུད་ཞིམ་པོ་ཡོང་བ་དེ་མར་གྱི་བཀའ་དྲིན་རེད། མར་གལ་སྲིད་ཐུད་ཀྱི་ནང་ལ་མར་མེད་ན་ཨ་ནི་ཆུ་ར་གཅིག་པུ་གི་པགས་ཅིག་རེད་ལབ་རེད། ད་དེ་ཡིན་དུས་ག་ལ་ད་ཆུ་ར་ག་འདྲས་དགོས་རེད། སྣུམ་ག་ཚོད་མར་ག་ཚོད་བླུག་དགོས་རེད། འདི་མཉམ་དུ་ག་འདྲས་བླུག་དགོས་རེད། ལྷན་རྒྱས་ཚོ་ངའི་མཉམ་དུ་ལ་ཅིག་ང་མཉམ་དུ་ཅིག་བྱས་བཞག་ན་དེ་ཡག་མ་རེད། ད་དང་པོ་གལ་ཆེ་ཤོས་ལ་ཨ་ནི་ག་རེ་དགོས་རེད་ཟེར་ན་ཨ་ནི་ཆུ་ར་དགོས་རེད། གལ་ཆེ་ཤོས་དེ། ད་ལྷན་རྒྱས་ཚོ་ཆུ་ར་འདི་ནང་ལ་གཉིས་གཟིགས་དགོས་ཀྱི་རེད། བ། ངའི་ལག་པ་གཡས་ལ་ཆུ་ར་གཅིག་ལག་པ་གཡོན་ལ་ཆུ་ར་གཅིག་ད་དངོས་གནས་བྱས་ན་བོད་ཀྱི་འགྲོ་སྟངས་བྱས་ན། ཆུ་ར་འདི་འདི་འདྲའི་འདྲ་ཞིག་དགོས་ཀྱི་ཡོད་རེད། ད་ངའི་ལག་པ་གཡས་པ་ལ་ཡོད་རྒྱུ་འདི་ཅི་ཟེར་ཅིག་སྣུམ་མང་ང་འདུག་བ། འདི་ན་མང་ང་ཡོད་དུས་ག་ལ་ག་རེ་ལབ་ཟེར་ན། ནང་གི་གྲོང་པའི་ཨ་མ་ཡིན་ན་རེད། གྲོང་པའི་མནའ་མ་ཡིན་ན་རེད། ཨ་ནི། གཞོན་ལ་ཨ་ནི་ཞེ་དྲག་ཧ་ལས་པ་ཡག་པོ་མི་འདུག་ལབ་རེད། མར་བཙིར་ཡ་དང་འོ་མ་དང་འདི་འདྲ་ལ་ཡག་པོ་ཞེ་དྲག་མི་འདུག་བྱས་ཙང་ག་ཆུ་རའི་ནང་ལ་མར་མང་ང་ལྷག་ཕྱིན་རེད། ད་འདི་དཀར་པོ་འདི་སྐྱ་ཤབ་ཤབ་འདི་ད་གྲོང་པའི་ཨ་མ་འདི་འཇོན་པོ་ཞེ་པོ་ཅིག་རེད། དངོས་གནས། ཆུར་ཁུ་འདི་མར་བཙིར་རེད། ད་དང་པོ་ང་ཚོའི་གི་འོ་མ་བཙིར། འོ་མ་ནས་ཞོ་བཟོས། ཞོ་ནས་མར་བཟོས། མར་འདི་བསྐོལ། མར་འདི་ཕར་བཏོན་ཚར་བ་དང་འདི་གི་ཆུར་ཁུ་ཅིག་ལྷག་གི་རེད་བ། ཆུར་ཁུ་འདི་བསྐོལ་བྱེད་དུས་ག་ལ་ཨ་ནི། ད་འདི་ནས་ཆུ་ར་ཡོང་གི་རེད། ད་ཆུར་ཁུ་འདི་བསྐོལ་ཚར་བའི་རྗེས་ལ་གཞི་ནས་ཆུ་ར་ཡོང་གི་རེད། བྱས་ཙང་མར་ག་ཚོད་མང་ང་བཏོན་ཚར་སོང་ན་ཨ་ནི་ཆུ་ར་འདི་དཀར་ར་ཡོད་རེད། དངོས་གནས་བྱས་ན་འདི་དགོས་ཀྱི་རེད། ཡིན་ན་ཡང་། ཐུད་བཙིར་དུས་ག་ལ་ཆུ་ར་འདི་དགོས་ཀྱི་རེད། འདི་ཡིན་དུས་ག་ལ་ད་ག་བྱུང་བ་ཅང་ད་ལྷན་རྒྱས་ཚོ་ཅིག་མར་མང་ང་ཟ་མཁན་འདྲ་ཅིག་ཡིན་ན་ཆུ་ར་སྨུག་ཧྲུབ་ཧྲུབ་འདི་སྤྱིར་བཏང་ང་རང་ཚོས་རྟག་པར་ཅིག་པགས་མཆོད་དགོས་ན་རེད། ཇ་མདུང་མཆོད་དགོས་ན་རེད། ཆུ་ར་འདི་གཟིགས་དུས་ག་ལ་ཡང་དེང་སང་འདི་འདྲའི་འདྲ་ཅིག་ཡག་ག་རེད། ད་འདི་ཆུ་ར་འདི་དེའི་ཟེར་ཅིག་སྐྱབས་ཤག་མང་ང་ཡོད་རེད། ད་འདི་ཆུ་ར་འདི་རེད། ད་འདི་ཆུ་ར་འདི་འདི་འདྲས་རེད། ད་འདི་ཆུ་ར་འདི་སྔས་མ་བོད་འདྲ་ཅིག་ན་དཔེ་མི་སྲིད་ཀྱི་ཞིབ་པོ། ང་ཚོས་ཀྱི་དམིགས་བསལ་གྱི་ཐུད་བཟོ་ཡག་གི་ཆེད་དུ་ལ་དམིགས་བསལ་ཁོ་རང་ཨ་ནི་ང་ཚོས་ཀྱི་ད་ད་ར་འདི་བསྐོལ་བྱས་བྱས་ན་ད་འདི་ཆུ་ར་བཟོས་པའི་རྗེས་ལ། ཡག་པོ་ཅིག་སྐམ་བྱས་ནས་དང་པོ་ནས་ཞིབ་ཞིབ་ཞིབ་བཟོ་ཡག་གི་ཐབས་ཤེས་བཏང་བཞག་གི་འདུག་བ། ད་དེང་སང་དམིགས་བསལ་གྱི་འདི་འདྲའི་ང་ཚོས་ཆུ་ར་གི་ཆེད་ཐུད་ཀྱི་ཆེད་དུ་བཟོ་གི་མེད་ཙང་ང་ཚོ་མང་ཆེ་ཁྲོམ་ནས་ཉོ་གི་ཡོད་རེད་བ། ད་ཁྲོམ་ནས་ཉོ་དུས་ག་ལ། ད་དང་པོ་ང་ཚོ་འདི་གལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ཨ་ནི་དེང་སང་ང་ཚོ་ཅིག་མིག་སར་དང་གྷི་རན་ཌར་འདི་འདྲ་ཡོད་རེད་བ། འཐག་ཡ་ཅིག་འདི་ནང་ལ་དང་པོ་ང་ཚོ་འདི་ཆུ་ར་འདི་ཅིག་འཐག་བྱས་ནས་ག་ནས་ཁ་ལ་བྲོ་བ་མྱོང་ཡ་ཡིན་ན་རེད། ཨ་ནི་ཚེམ་ལ་མ་གནོད་ཡ་ཡིན་ན་རེད། དེ་ཡག་ག་ཡོང་གི་འདུག་བ། འདི་འདུག་ག་ལ་དང་པོ་ང་ཚོ་འདི་ཨ་ནི་འཐག་ཡ་འདི་ནང་ལ་ཅིག་ད་གློག་ཐག་འདི་ནང་ལ་འཐག་ཡ་འདྲ། ལགས་སོ། ད་ང་ཚོ་འཐག་ཚར་བའི་རྗེས་ལ་དེ་ཆུ་ར་དེ་དཔེ་ཆུ་ཞིབ་དེ་ད་ཡང་བསྐྱར་ཞིབ་རུ་ཕྱིན་ནས་ཆུ་ཆེ་སྤུས་དག་རྗེས་མ་མཆོད་དུས་ག་ལ། It melts in mouth ལབ་འདུག་ཨིན་ཇི་གི་དེ་ནང་བཞིན་ཡོད་རེད། ད་དེ་དཔེ་སྤྲོ་པོ་ཞེ་དྲག་ཡོད་རེད། ཆུ་ར་དེ་ཀི་ལོ་1་རེད། ད་དེ་ཆུ་ར་ཀི་ལོ་1་རེད། ཆུ་ར་ཀི་ལོ་1་ལ་ད་སྤྱིར་བཏང་མར་འདྲ་མི་འདྲ་བླུག་གི་རེད། ད་ཡིན་ན་དེང་སང་གཞོན་སྐྱེས་མང་ཆེ་གིས་ཨ་ནི་ཆུང་ཆུང་སྒང་ལ་pasteurized butter དེ་ཚོ་ཟ་ཡ་ལ་ཁ་བྱང་བསྡད་དུས་ག་ལ་འདི་ཞིམ་པ་འདུག་བ། ཨ་ནི་གཞན་པ་ད་ལྟ་ང་ཚོའི་གི་ལུང་པ་དེ་འདྲ་ཞིག་དེ་ང་ད་ལྟ་ལ་དྭགས་འདི་དགོས་དུས་ག་ལ་ཨ་ནི་ཟངས་དཀར་གྱི་ཕྱོགས་ནས་འབྲི་མར་རག་གི་རེད། ད་ལྟ་འདི་ཆུ་ར་འདི་ཡང་ཟངས་དཀར་ནས་རེད། ཟངས་དཀར་གྱི་ཆུ་ར་རེད། ད་ནང་བཞིན་འབྲི་མར་རག་གི་རེད། ཨ་ནི་བྱང་ཐང་ཕྱོགས་དེ་ན་ར་མར་དེ་འདྲ་རག་གི་རེད། འབྲི་མར་སྐད་རག་གི་རེད། ཡིན་ན་དེ་རིང་ང་ཚོའི་གི་ཐུད་དེ་ཨ་ནི་ད་ལྟ་དེ་མང་ཆེ་ཤོས་ད་ང་ཚོས་ཟ་ཡ་དེ་ཨ་མུལ་བ་ཊར་ནང་ལ་བཟོ་གི་ཡིན། ད་ཐུད་བཟོས་ན་འདྲ་མི་འདྲ་བཟོ་སྟངས་མང་པོ་ཡོད་རེད། ཁ་ཤས་ཀྱིས་ཨ་ནི་སྔས་མ་འདྲ་བྱས་ན་བོད་ལ་བུ་རམ་ཟེར་ལབ་ཡོད་རེད་བ། བུ་རམ། ད་དེ་བུ་རམ་དེ་ཡང་བླུགས་སྲོལ་ཡོད་རེད། བུ་རམ་དེ་མང་ཆེ་ཤོས་བླུགས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་རྟ་སོ་མ། ད་ལྟ་ལ་དྭགས་འདྲ་བྱས་ན་ཤེལ་ཀ་ར་ཟེར་ལབ་ཀྱི་འདུག་བ། ཤེལ་གོང་། འོ་དེ། ད་དེང་སང་ཨ་ནི་ང་ཚོའི་གི་བྱེ་མ་ཀ་ར་བླུགས་ཀྱི་ཡོད་རེད། ད་དེང་སང་བྱེ་མ་ཀ་ར་བླུགས་ཀྱི་མེད། ང་འདྲ་བྱས་ན། ད་དེ་ཟེར་གྱི་འཕྲོད་བསྟེན་གྱི་དེ་བྱས་བྱས་ནས་ཨ་ནི་རྒྱ་གར་གྱི་ད་ལྟ་ཤ་ཀར་ལབ་ཀྱི་འདུག་བ། ཅི་ནི་མིན་པ་བྱས། ཤ་ཀར། ཤ་ཀར་ལབ་ན་བུ་རམ་དང་གཅིག་པ་རེད། བུ་རམ་དེ་འཐག་བཞག་རྒྱུ་ད་ག་རང་། བུ་རམ་དེ་ད་ག་ལབ་དགོས་རེད། Unprocessed food རེད། བྱས་ཙང་བུ་རམ་དེ་ངས་ཀྱི་ཤ་ཀར་དེ་བླུགས་ཀྱི་ཡོད། འདི་ཁྲོམ་ར་ནས་ཉོ་ཆོག་ཆོག་རེད། རྒྱ་ཏིང་དེ་ཚོ་མང་ང་རེད། ལ་དྭགས་ལ་དེ་རག་ཡ་དཀའ་ལས་ཁག་པོ་ཡོད་རེད། བྱས་ཙང་ད་ང་ཚོ་བུ་རམ་གྱི་མཚོན་དོན་བྱེད་ཡ་ལ་ཨ་ནི་ང་ཚོ་བུ་རམ་ཁ་ཤས་ཤིག་བུ་རམ་གཅིག་ཟ་གཅིག་དེ་ཟ་གཅིག་གཏུབ་ཡ་ཡིན་ད། བྱས་ཙང་བུ་རམ་གཏུབ་དུས་ག་ལ་ཨ་ནི་ད་ག་རང་ཁྱི་ཨ་ནི་ཚེ་ཐོ་དེ་ཁྱི་ང་ཚོས། བུ་རམ་དེ་མར་གཏུབ། ལགས་སོ། ད་ང་ཚོའི་གི་རྫི་ཡ་དེ་འགོ་བཙུགས་ཡ་ཡིན་ད། དང་པོ་འདི་ལས་ཆེ་ས་ཅིག་དགོས་རེད། ཐུད་དེ་རྫི་ཡ་གི་ཆེད་དུ་དེ་ད་དུང་པའི་ཆེ་ཞིག་ནང་བླུགས་དགོས་རེད། ལས་སླ་ཡོད་རེད། ལགས་སོ། ད་འདི་ཤ་ཀར་རེད། བྱས་ཙང་ད་ཤ་ཀར་བླུགས་དགོས་རེད། ད་ངས་ཤ་ཀར་འདི་ནང་བླུགས་ཡ་ཡིན། ཅི་ནི་གི་ཚབ་ལ་དེ་ཟེར་གྱི་ཧེལ་དི་ཡོང་ཡ་ཆེད་དུ། ད་འདི་ག་ཚོད་བླུགས་དགོས་རེད་ལབ་ན་འདི་སོ་སོ་ཚོད་བྱས་རེད་ད། མངར་མོ་ག་ཚོད་དགོས་ཡོད་ལབ་བྱས། ད་འདི་བུ་རམ་འདི་དངོས་གནས་བྱས་ན་ང་ཚོ་བུ་རམ་འདི་འདྲ་རེ་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདི་བུ་རམ་འདི་རེད། ད་འདི་ཤ་ཀར་འདི་རེད། ད་ཤ་ཀར་འདི་རྗེས་མ་འདི་བད་ཁོ་ར་འདི་ནང་ལོགས་ལ་སིང་འགྲོ་དུས་ག་ལ། བུ་རམ་འདི་ཞེ་དྲག་མཐོང་གི་མེད་ཙང་ཡང་ཅི་ཟེར་མཐོང་ཡག་གི་ཐབས་ཡང་མིག་ལ། དེང་སང་ཞལ་ལག་མཆོད་དུས་ག་ལ། ཞལ་ལག་དེ་ཁ་ནས་གཅིག་པུ་མཆོད་ཡ་མེད་པར་ཡང་སྤྱན་གྱིས་མཆོད་དགོས་ཀྱི་ཡོད་རེད་བ། འདི་ཡིན་དུས་ག་ལ། འདིའི་རྗེས་ལ་ང་ཚོ་བུ་རམ་ཏོག་ཙམ་ཅིག་བླུག་ཡ་རེད། ད་དེ་འདི་འདྲ་ཅིག་འདི་བུ་རམ་འདི་ཏོག་ཙམ་ཅིག་རྗེས་ལ་བླུག་གི་ཡིན། ག་ཟེར་ན་ད་ལྟ་མར་སྤྲད་ཚར་བའི་རྗེས་ལ་ནི་བུ་རམ་འདི་ཏོག་ཙམ་སྤྲད་ན་བུ་རམ་འདི་མ་ཞུ་བའི་རྗེས་རྡོག་རྡོག་ཏོག་ཙམ་ལྷག་གི་རེད། བྱས་ཙང་ག་རྗེས་ལ་མར་གྱི་རྗེས་ལ་དེ་བླུག་གི་ཡིན། རེད་བ། ད་དེ་ཏོག་ཙམ་ཅིག་སྤྲད་སྤྲད་བཏང་། ད་དེ་འདི་ག་ཞིག་ཡར་བརྫིས་ཚར་བའི་རྗེས་ལ། ད་ང་ཚོ་མར་འདི་རེད། དེ་ལ་480་grams འདྲ་བོ་ཅིག་རེད། ད་ཟེར་ད་དེ་རྗེས་ལ་ང་ཚོ་མར་བླུག་ཡ་རེད་ད། མར་འདི། མར་བཞུ་ནས་བླུག་ཡ་ཡོད་མ་རེད་ད། ད་མར་ཏིས་ཏིས་བྱས་ནས་བླུག་ན་འདུག་རྫི་གི་རྫི་གི་བླུག་ན། སོ་སོ་ལས་སླ་ཡོང་གི་འདུག་འདྲ་བྱས་བྱས་ནས་མར་འདི། ཡང་མར་བླུག་དགོས་རེད། མར་མ་བླུག་རང་བླུག་རེད་བ། མར། དུས་ཞིམ་པོ་མར་གྱི་སྐུ་དྲིན་རེད། མར་མེད་ན་ཆུ་རེད་སྤགས་གོང་རེད་ལབ་རང་ཤེས། འདི་བཞིན་ད་རྫི་ཡ་རེད། ད་དེ་པགས་ནང་བཞིན་ཡར་སྒྲིག་ཡོང་གི་འདུག་བ། ད་དེ་དུས་ག་ལ་མར་རེད། ཨོ་སོ་སོ་ད་ནང་ནོན་ཡོང་གི་རེད། ད་སྤྱིར་བཏང་ང་ཚོ་ཕ་མ་དེ་ཚོས་ཀྱི་མར་གསུང་ཡ་བྱས་ན། ཨ་ནི་དེ་ད་ལྟ་ད་དེ་ག་སྒྲིག་ཚར་ཚར་ན་ད། བོད་ལ་ན་ཡིན་གཅིག་མིན་གཅིག་དམིགས་བསལ་གྱི་དེ། ལོ་གསར་གྱི་ཆེད་དུ་རང་བཟོ་དགོས་ས་མ་རེད། ལོ་གསར་ལ་བཟོ་དང་བཟོ་གི་ཡོད་རེད། དཔེ་གལ་ཆེན་པོ་རྟེན་འབྲེལ་མཚོན་བྱེད་ནས་ཡར་དཀོན་མཆོག་མཆོད་པ་ཕུལ་ཡ་འབྲོག་པའི་གི་ཡོད་ན་མེད་ན་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་འདྲའི་སྔོན་མ་ང་ཚོ་ཕ་མ་དེ་ཚོས་གི་དེ་འདྲའི་གསུང་གི་འདུག་ང་ཚོའི་པཱ་ལགས་ཀྱི་དམ་པ་དེ་གི། ད་དེ་ཐུད་བཟོ་དུས་ག་ལ་ནི་སྤུ་གུ་དེ་ཚོ་ལན་འདྲ། སྤྱིར་བཏང་དེ་བོད་ནང་ལ་ཐུད་དེ། ད་ཕལ་ཆེར་ཕལ་ཆེར་ནང་ལ་ཡོད་ཡོད་འདྲ་ཅིག་རེད་ཤག་འབྲོག་པ་མང་ཆེ་གི། ད་ཡིན་ན་དམིགས་བསལ་བཟོས་པའི་སྒང་ལ་ཁེལ་སོང་ན་ཨ་ནི། ཆུང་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 དེ་འདྲའི་གོར་གོར་བཟོས་བྱས་ན་ད་དཔེ་ཆ་ཅན་འདི་འདྲ་བོ་ཞིག་འདི་འདྲའི་འདྲ་ཞིག་བཟོས། རེད་བ། ནི་འདི་ལ་སྲུང་བཙུགས་ལབ་རེད། ང་ཚོ་ལུང་པའི་སྐད་འདྲ་བྱས་ན་འདི་འདྲ་སྲུང་བཙུགས་ལབ་དུས་ག་ལ་དེ་ལ་ང་ཚོ་ད་དེ་ལ་ཡར་རྒྱབ་ལབ་གི་འདུག་བ། མངའ་རིས་ནང་ལ། ཨ་ནི་ཡལ་ག་དེ་རྒྱབ་བྱས་ནས་འོ་ད་འདི་འདྲ་བྱས་ནས་ད་སྤུ་གུ་ག་ཚོད་ཡོད་ན་ ད་སྲུང་བཙུགས་སྟངས་དེ་ཁ་ཤས་དེ་འདྲས་བྱས་ཁ་ཤས་དེ་འདྲས་བྱུགས་བྱས་ནས་ད་ཁ་ཤས་མར་གྱི་སྲུང་བཙུགས་དེ་འདྲས་ཅིག་བཙུགས་བྱས་ནས་ད་སྤུ་གུ་ག་ཚོད་ཡོད་ན་དེ་འདྲས་ཚང་མ་ལ་རེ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 ་དེ་འདྲས་བཞག་ཡ་གི་བོད་ཕྱོགས་ལ་ལུགས་སྲོལ་དེ་འདྲས་ཅིག་ཡོད་འདུག་བ། འོ་དེ་འདྲས་བྱས་བྱས་ད་འདི་འདི་རེད། ད་འདི་ང་ཚོའི་གི་བཟོ་ལྟ་དེ་འདྲས་འདྲ་བོ་བྱས་ཡ་སྟོན་བཞག་གི་རེད། ད་གང་ཅི་བོད་ནང་ལ་འགྲུལ་པ་འགྲོ་དུས་སྐབས་ལ། འགྲུལ་པ་ཟེར་ན་ཡང་ང་ཚོ་ལུང་པ་ལྷ་ས་འདི་ནས་བོད་ནས་ང་རང་གི་ཕ་ཡུལ་ནས་ལྷ་ས་དང་གནས་མཇལ་དང་ག་བ་དེ་འདྲ་མཆོད་མཇལ་དེ་འདྲ་འགྲོ་དུས་སྐབས་ལ་དེ་ནས་ཡང་ཐུད་དེ་འདྲ། འདི་འདྲའི་བྱེད་རྒྱུ་ཐུད་དེ་འདྲའི་ངས་མཐོང་སོང་། འདི་ང་ཚོའི་ཕ་ལ་དམ་པ་དེ་ཚོས་ཀྱི་ཁོ་ཚོས་ཀྱི་བཟོས་གནང་གི་འདུག་ཨི་སེ་ཅིག་ཆེ་ཆེ་འདྲ་ཅིག་བྱས་བཟོ་ལྟ་ཧང་སང་ཡག་གི་དཔེ་དེ་མགོ་སྐོར་རང་མེད་པ་བྱས་ཅིག་འོ་འདི་འདྲའི་འདྲ་ཅིག་གང་རང་སོ་སོ་གི་སྟབས་བདེ་བ་ཅིག་བཟོ་ལྟ་འདྲ་མི་འདྲ་ཅིག་ཁོ་རང་བཟོ་ཡ་དང་འདི་འདྲའི་ལ་རེད། ཨ་ནི་བོད་འདྲ་བྱས་ན་དེ་ད་ལྟ་འདི་གནམ་འདི་དྲོན་པོ་བྱས་ཙང་འདི་ཏིས་ཚ་བོ་ཅིག་ཉོར་ཉོར་ཆགས་འགྲོ་གི་འདུག་བོད་འདྲ་བྱས་ན་རྦད་མཁྲེགས་པོ་མཁྲེགས་རྐྱང་རེད་ད་འདི། ད་ཡང་དེ་ལ་སྲུང་བཙུགས་ལབ་བྱས་ནས་ཡང་ད་ལྟ་ད་གིན་གཅིག་པ་གཅིག་རྐྱང་རེད། ཡིན་གཅིག་མིན་གཅིག་ད་ང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལབ་དགོས་རེད་བ། ཅིག་དཀོན་མཆོག་ལ་མཆོད་པ་ཕུལ་ཡ་དང་ཨ་ནི་སྲུང་བཙུགས་ཡ་དང་དཀར་རྒྱན་རྒྱག་ཡ་ལབ་མཁན་ཚོ་དཔེ་གལ་ཆེན་པོ་བརྩི་གི་འདུག་བྱས་ཙང་དེ་འདྲའི་བྱས་ནས་ད་འདི་སྲུང་བཙུགས་ལབ་ཡ་ད་དེ་ཚོ་མང་ཆེ་ཅིག་སོ་སོ་ཡང་བོད་པ་འགྲོ་དགོས་ན་རེད། མཇལ་ཁ་འགྲོ་དུས་ག་ལ་ད་རྩམ་པ་ནི་ཟ་ཡ་ཡིན་པ་རོ། ཨ་ནི་ཕྱུར་ར་དང་མར་ཁ་ཁ་ཁྱེར་མ་དགོས་པ་བྱས་དུས་ཨ་ནི་གལ་ཆེ་ཤོས་ཅིག་དེ་འདྲའི་འདྲ་བོ་བྱས་བྱས་ནས་ད་འདི་སོ་སོ་གི་རྩམ་ཁུག་དང་དེ་འདྲའི་ནང་ལ་བླུགས་བྱས་ནས་ད་དེ་འཁྱེར་འགྲོ་དགོས་རེད། ད་དེ་འདྲ་ཅིག་བྱས། ད་དེ་རིང་ང་ཚོ་ཏོག་ཙམ་ཅིག་བཟོ་ལྟ་ཡག་ག་འདྲ་ཅིག་བཟོ་ཡག་གི་ཐབས་ཤེས་བྱས་བྱས་ནས་སྤྱིར་བཏང་སྒྲུབ་གཞི་འདྲ་བོ་ཅིག་བཟོས། ཨ་ནི་ང་ཚོ་བཟོ་སྟངས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་ད་དེང་སང་མང་ཆེ་གི་མཐོང་བསྡད་ཡ་དེ་ང་རང་ཚོ་ད་ག་རང་ཅིག་དེ་བཟོ་ཡག་གི་ཐབས་ཤེས་བྱེད་ཀྱིན་གདའ། ད་བཟོ་ལྟ་མ་གཏོགས་ཟ་ཆོག་ཆོག་རེད། ང་ཚོས་བཟོ་ལྟ་གང་ལེགས་ཅིག་བཟོ་ཡ་བྱས། འདི་བྱེད་དུས་བྱེད་ཡ་གི་ཆེད་དུ་ང་ཚོ་དྭ་བ་ཅིག་འཁྱེར་ཡོང་། ཐ་ལི་དེ་ནང་ལ་བཞག་ད་གིན་བ་ཊར་པེ་པར་བེད་སྤྱོད་བཏང་ཡིན་པ། ང་ཚོ་ཨ་མུལ་གྱི་ཅིག་འདི་བ་ཊར་པེ་པར་དེ་བྱས། འདི་བ་ཊར་པེ་པར་དེ་སྒང་ལ་བཞག་ན་ག་རེ་ཡོད་ཟེར་ན། ད་ལྟ་ཐུད་འདི་ང་ཚོའི་གི་ལག་པ་མང་པོ་འཆང་བསྡད་དུས་སྒང་ལ་ཁོ་ག་རེ་བྱས་ཟེར་ན་ཁོ་ལྷབ་ལྷབ་ཞུ་ཆགས་རེད་མར་ར། ད་དེ་ཡིན་དུས་སྒང་ལ་ཁོ་བཟོ་ལྟ་ཡག་པོ་གནས་ཡ་ཆེད་དུ་ང་ཚོས་གི་ཁོའི་སྒང་ལ་བཞག་བྱས་ན། རྗེས་མ་ཡང་ཐ་ལི་གཞན་པ་ནང་ལ་ཕར་སྤོ་ཡ་དང་དེ་ཚོ་ལས་སླ་ཡ་རེད། ད་འདི་ང་ཚོས་བཟོ་ལྟ་བཟོས་ཚར་བའི་རྗེས་ལ་ཨ་ནི་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ད་འཁྱག་སྒམ་ནང་ལ་ཨ་ནི་ཆུ་ཚོད་ཁ་ཤས་ཤིག་ཕར་བླུགས་བཞག་ན། ད་དེ་ལ་རྗེས་མ་དཀར་རྒྱན་དང་རྒྱན་རྒྱག་ཡ་ག་རེ་ཡིན་ན་ད་འདི་ང་ཚོས་བྱས་རེད། ད་འདིའི་རྗེས་ལ་ང་ཚོས་འདི་དེ་འཁྱེར་འགྲོ་བྱས་ནས་ཨ་ནི་འཁྱག་སྒམ་ནང་ལ་ཨ་ནི་ཆུ་ཚོད་གཉིས་གསུམ་ཅིག་ཕར་བླུགས་བཞག་བཞག་ཡ་རེད། ད་ད་གིན་ང་ཚོས་ཅིག་སྒོར་སྒོར་ཅིག་བཟོས་ཡིན་པ། ད་དེ་ང་ཚོ་གྲུ་བཞི་བཟོ་ཡ་གི་ཐབས་ཤེས་བྱེད་དགོས་རེད་བ། དེ་ཡིན་དུས་ག་ལ་གྲུ་བཞི་བཟོ་ཡ་ལ་ཨ་ནི་ཁ། ད་དེ་ང་ཚོས་དང་པོ་མར་མནན། ཁོ་ལས་སླ་འདུག་ཨ། ད་ལྟ་ལྷན་རྒྱས་ཚོ་དེ་ནས་མར། འདི་ངས་ལས་ཀ་བྱེད་ཡོང་དུས་ག་ལ་མཐོང་གི་ཡོད་རེད་དེ། ང་ཚོ་དཔེ་ལྷབ་ལྷབ་ཞུ་ཞུ་འདུག་ཨ། དེ་ཁོ་དུར་དུར་འདྲ་བོ་ཞུ་ཆགས་འགྲོ་གི་འདུག་ཨ། ཡིན་ན་ཡང་ཐུད་མཁྲེགས་པོ་རེད་ལབ་གི་ར། ད་དེ་ག་རེ་རེད་ཟེར་ན་ད་ལྟ་ངས་བརྫི་བསྡད་དུས་ག་ལ་ལག་པ་གི་དྲོད་ཀྱིས་བྱས་བྱས་ནས་ཨ་ནི་ད་ཐུད་དེ་ཏོག་ཙམ་ཅིག་ཞུ་མར་གི་རེད། ཐུད་མར་གི་བཟོ་རྒྱུ་རེད་བ། ད་དེ་ཡིན་དུས་ག་ལ་ད་དེ་ང་ཚོ་གྲུ་བཞི་དེ་དེ་འདྲའི་ཆགས་དུས་ག་ལ། བྱས་ཙང་ག་དེ་ལྷབ་ལྷབ་མཐོང་གི་འདུག་ལྷན་རྒྱས་ཚོ་གིས། ཨ་ནི་དེ་ཡིན་དུས་ག་ལ་ད་གིན་ངས་གི་ཞུས་པ་ནང་བཞིན་འཁྱག་སྒམ་ནང་བླུག་དགོས་རེད་ལབ་ནས་ངས་ཞུས་སོང་། འོ་དེ་རེད། ད་དེ་བཟོ་ལྟ་མ་བཟོས་ངས་ད་བཟོ་ལྟ་དེ་ག་ས་ཅིག་ཆགས་པའི་རྗེས་ལ་སྡེར་མ་ཅིག་ཚུར་འཁྱེར་ཡོང་། ཨ་འདི་ཡག་པོ་བྱས་བྱས་ནས། ང་ཚོས་ཀྱི་སྡེར་མ་འདི་ག་ལ་འཁྱེར་བྱས་ནས་འདི་ག་ལ་བཞག་ཡ་ཐབས་ཤེས་དང་། ད་དེ་ལ་འདུག་བཞག་ཚར་བ་དང་། ད་ང་ཚོས་ཀྱི་བཟོ་ལྟ་གང་ལེགས་སྟོན་ཡ་རེད། འདི་བྱས་བཟོ་ལྟ་ཡག་པོ་སྟོན་ཚར་སོང་ན་ད་འཁྱག་སྒམ་ནང་ལ་བླུག་ཡ་རེད་དེ་ཚང་མ་དེ། ད་ད་གིན་ང་ཚོས་ཀྱི་ཨ་ནི་ཐུད་དེ་ང་ཚོས་འཁྱག་སྒམ་ནང་ལ་བླུགས་བཞག་རོགས། ད་ཁོ་གྲང་མོ་ཆགས་བསྡད་རེད། དེ་ཚོའི་བར་ལ་ང་ཚོས་ཨ་ནི་ཐུད་རྒྱན་བཟོ་ཡ་ལ་ཨ་ནི་ལན་ང་ཚོས་ཀྱི་དགོན་པའི་གི་དཀར་རྒྱན་རྒྱབ་པ་ནང་བཞིན་མར་དེ་ཆུ་གྲང་མོ་ནང་ལ་བརྫི་དགོས་རེད། བྱས་ཙང་ད་ལྟ་ང་ཚོ་མར་དེ་ཆུ་གྲང་མོ་ནང་ལ་བརྫིས། ཨ་ནི་ང་ཚོས་གཏོར་མ་གི་དཀར་རྒྱན་བཟོས་པ་ནང་བཞིན་དེ་ན་ཚོན་ཁྲ་དང་དེ་འདྲས་ང་ཚོ་ཁྱོན་ནས་སྤྲད་ཀྱི་མ་རེད་པ། ཁོ་ཟ་ཡ་ཡིན་དུས་ག་ལ། ཨ་ནི་མར་བརྫི་དུས་ག་ལ་ང་ཚོས་ད་ལྟ་མནན་གྱི་འདུག་བ། འོ་འདི་མནན་ཡ་དེ་ལ་སྣག་བཅད་ལབ་ཀྱི་རེད། འདི་སྣག་བཅད་ལབ་དུས་ག་ལ་མར་དེ་མ་བཅད་ཡ་ད་འོ་དེ་ཚོ་ལ་ཁྱད་པར་ཡོང་གི་རེད། ང་ཚོ་དཀར་རྒྱན་རྒྱབ་པ་དང་ཆ་ཆ་རྐྱང་རེད། བྱེད་སྟངས་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་སྣག་ཡག་པོ་བཅད་ཚར་བའི་རྗེས་ལ་སྲོལ་རྒྱུན་གྱི་ང་ཚོས་ཀྱི་ད་ལྟ་མར་ནག་མར་གྱི་རིམ་གཅིག་གི་བཟོ་ལྟ་བཟོ་ཡ་ལ་སྙིང་རྗེ་པོ་བཟོ་ཡ་ལ་རྒྱན་རྒྱག་ཡ་ལ་དེ་འདྲ་ཞིག་འདུག་བ། དེ་ཤིང་གི་སའི་སྐྱོགས་འདྲ་བོ་ཅིག་བྱས་ཨ་ནི་འདི་བཙིར་ཡ་དེ་རེད། ད་དེང་སང་འདི་མི་འདུག་ན་སི་རིན་ཇི་དེ་འདྲ་འདུག་བ། དུད་འགྲོ་དུད་འགྲོ་ལ་རྒྱག་ཡ་གི་སི་རིན་ཇི་ཆེན་པོ་ཅིག་འདི། ད་འདི་ཡོད་ན་ང་ཚོ་མར་བཙིར་གི་རེད་བ། བཙིར་ན་འདི་འདྲའི་ཐོན་གི་རེད་དེ། ད་ག་ཅི་འདི་འདྲའི་ཐོན་ཡ་གི་ཐབས་ཤེས་བྱས་ན་ཨ་ནི་འགྲིག་གི་རེད། ད་འདྲས་ན་ཨ་ནི་ལས་སླ་ཤོས། དེང་སང་ཡང་མི་ ཅིག་གི་རིག་པ་གྲངས་ཀ་དེ་ཚོ་དང་དམིགས་བསལ་གྱི་དགོན་པ་གྲྭ་ཚང་དེ་ཉིད་ཁ་ཤས་ཀྱིས་ཨ་ནི་ཞོག་ཁོག་ཅིག་ལ་ཡིག་ཚང་ཕུད། དེ་ནང་ལ་ཡིག་ཚང་ད་ག་རང་བཟོས་ཏེ་དེ་འདྲའི་བཙིར་བཞག་འདུག་འོ་དེ་འདྲ་བྱས་འདི་མར་ག་ལེ་ག་ལེ་བཙིར་སོང་ན་ཨ་ནི་ད་ང་ཚོ་ཕ་གི་མར་གྱི་སྐུད་པ་འདྲ་བོ་ཞིག་མར་ཐོན་གྱི་རེད། ཡིན་ན་འདི་ནང་ལ་ལག་པ་ལ་བསྐུ་ཡ་གྲོ་ཞིབ་དང་ཨ་ནི་རྒྱ་ཕྲུག་བེད་སྤྱོད་བཏང་ཡ་ཡོད་མ་རེད། ག་ཚ་འདི་ང་ཚོ་ཁ་ཐུག་ཟ་ཡ་རེད་བ། ད་ང་ཚོ་འདི་འདྲའི་བྱས་བྱས་ནས་ནི་ད་གིན་མར་མར་བཏོན་བཞག་རྒྱུ་དེ་ཟུར་ལ་ནི་འདྲའི་བྱས་ནས་སྒྲིག་དགོས་རེད་ད། ད་འདུག་ཟེར་ནས་མར་གྱི་སྐུད་པ་དེ་ཨ་ནི་ང་ཚོ་ག་ལེ་ག་ལེ་བྱས་འདི་འདྲའི་བྱས་མར་ད་ནེམ་གེ་ནེམ་གེ་ག་ལེ་ག་ལེ་བྱས་ནས་བཞག་དགོས་རེད། གཟབ་གཟབ་ཏོག་ཙམ་གནང་དགོས་རེད། ད་ང་ཚོ་དེ་ལ་རི་མོ་ཅིག་སྟོན་ཡ་ཡིན་ད། ང་ཚོ་གཡུང་དྲུང་ཅིག་བཟོ་དགོས་དེ་ལ། ད་དེ་བཟོ་སྟངས་ལས་སླ་ཤོས་དེ་དེ་འདྲ་ཞིག་བྱེད་དགོས་རེད་ད། འོན་ཏེ་ང་ཚོས་གཡུང་དྲུང་ཅིག་བྲིས་ཡ་མཐོང་འདུག་མ་བཞག་ད་ཡང་ཕ་གི་བཙིར་དགོས་དེ་འདྲ་བྱས་ནས། འོ་ད་དེ་འདྲ་ཞིག་བྱས། འོ་དེ་ནང་ནས་བྱས། འདི་ནས་ཡང་པོ་ཆེ་ཕུལ་ལས་བྱས་ནས་བཞག་ཡ་རེད། ཨ་འདི་མར་ཤུགས་ཆེན་པོ་ཞེ་དྲག་ཐུག་ཚར་ཙ་ན་མར་རོ་ལམ་སང་ཞུ་འགྲོ་རོ། འདི་དཀའ་ངལ་ཞེ་དྲག་རེད། འདི་ད་ང་ཚོས་གཡུང་དྲུང་འདི་འདུག་སེ་གྲུབ་པ་བྱས། ད་ང་ཚོ་འདི་དཀྱིལ་འདི་ལ་མར་གྱི་རིལ་རིལ་བྱས་ཟེར། ང་ཚོ་ཆུ་གྲང་མོ་གྲང་རྐྱང་འདི་ནང་ལོགས་ལག་པ་རྒྱག་དགོས་རེད། ལག་པ་ཇི་ལྟར་གྲང་ཟུག་རྒྱག་ཡ་ཞིག་དགོས་རེད། འདི་ག་ལེ་ག་ལེ་ཚུར་བཏོན་ནས་ལེབ་ལེབ་ཅིག་བཟོས། འདི་ག་ལ་བཞག་བཞག་ཡ་རེད་ང་ཚོས། དུས་འདི་ག་ལ། འདུག་བྱས་ད་ཞིག་དེ་དེ་ཚང་ད་དུས་འདི་ཏག་ཏག་བྱུང་རེད། ད་དུས་འདི་འཁྱག་སྒམ་ནང་ལ་རང་འཇགས་བླུགས་ནས་བཞག་བཞག་ཡ་རེད་ང་ཚོས་གི། ད་ང་ཚོ་དུས་གཞན་པ་འདི་ལ་རྒྱག་ཡིན་ད་ཡང་མི་གཅིག་པ་གཅིག་རྐྱང་རེད། ད་ཁ་སང་ངས་ད་གིན་བྱས་པ་ནང་བཞིན། ལག་པ་ལྷོད་ལྷོད་ཅིག་མར་བཞག་ཡ་རེད། ཐུགས་ཐུགས་བྱས་ནས་མར་དེ་འབྱར་འབྱར་བྱས་ཡ་རེད་བ། ད་ང་ཚོས་ད་ལྟ་དེ་ལ་རི་མོ་བཟོ་ཡ་དེ་ནོར་བུ་དགའ་འཁྱིལ་ཡིན་ད། ཨོ་དགའ་བ་འཁྱིལ་བ་ཟེར་ལབ་ཀྱི་རེད། སྐྱིད་པོ་དང་དགའ་བོ་དང་རྟེན་འབྲེལ་ཕུན་སུམ་ཚོགས་པ་ཡོང་ཡ་གི་ཆེད་དུ། ཨ་ནི་དགོན་པ་གྲྭ་ཚང་ཁ་ཤས་ཀྱིས་ཡང་འདི་འདྲ་ལ་ཅིག་དཀར་རྒྱན་གྱི་དེ་རྒྱག་གི་འདུག་ཨ། མར་དེ་ཚོ་ནང་ཚོན་ཁྲ་བརྒྱབ་ན་ཡང་ལྷན་རྒྱས་ཚོ་སྤྲོ་བོ་ཡོད་ན་བརྒྱབ་ནའང་འགྲིག་གོ་ར། ད་དེ་འདྲ་བྱས་ད་གིན་ནང་བཞིན། ད་གིན་གཡུང་དྲུང་ལ་ང་ཚོ་བརྒྱབ་པ་ནང་བཞིན་བྱས་དེ་ལ་མར་དེ་རིགས་མར་གྱི་སྒོ་ང་དེ་ཆུའི་ནང་ལ་ཕར་བརྫིས། ཨ་ནི་སྒང་དེ་སླེབས་སོང་ན་མར་མནན་བྱས། ཨ་ནི་སྒང་དེ་བྱས། ཨ་ནི་ནོར་བུ་ཡིན་པའི་མཚོན་བྱེད། འདི་ག་ལེ་ག་ལེ་བྱེད་དགོས་རེད། ད་བྱས་ཙང་དེ་རིང་ང་ཚོ་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ཟས་ཅིག་ཨ་ནི་ཐུད་ང་ཚོ་དེ་བཟོས་པ་རེད། ད་འདི་ཐུད་འདི་ཐུད་ངའི་ལག་པ་གཡས་གཡོན་གཉིས་ཆ་ཡོད་རྒྱུ་འདི་གི་ཁྱོན་བསྡོམས་ཀྱི་ལྗིད་ཚད་འདི་ཀི་ལོ་1་གི་འདི་ནང་ལ་འགྲོ་སོང་འདི་ཀི་ལོ་1་གི་ཕྱུར་ར་བཏང་ཡོད་རེད། ཨ་ནི་མར་ཀི་ལོ་ཕྱེད་ཀ་བཏང་ཡོད་རེད། ཨ་ནི་བུ་རམ་དེ་ག་རམ་250་ལྷག་ཙམ་ཅིག་ཡ་དེ་ལས་ཉུང་ཙམ་ཅིག་ད་རྗེས་ལ་ལྷན་རྒྱས་ཚོ་གཟིགས་དུས་སྐབས་ལ་རང་སོ་སོ་གི་མངར་ལོས་ག་ཚོད་དགོས་དེ་བཏང་ཡ་རེད། ད་ག་ནང་བཞིན་བུ་རམ་རྡོག་རྡོག་དེ་འདྲའི་གང་ཞིག་བྲོ་བ་ཆེ་དུས་ལ་མིག་ལ་མཛེས་པོ་ཡོང་བ་ཞིག་ཏུ་བླུགས་ཡོད་རེད། བྱས་ཙང་ལྷན་རྒྱས་ཚོ་དགྱེས་སའི་ངང་ནས་མཆོད་གནང་ཡོད་པ་ཞུ། ཐུགས་རྗེ་ཆེ། དང་པོ་དེ། དོ་ཞེས། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། མཁྱེན་བརྩེ་རྒྱ་ཆེན་རོལ་མཚོར་མཛད་པའི། འཕགས་མཆོག་ཕྱག་ན་པདྨོར་མཆོད་པ་འབུལ། ཡག་པོ་ཞེ་དྲག་བྱུང་ཤག་ལྷན་རྒྱས་ཚོ་ཐུགས་མཉེས་པོ་གནང་།